ལགས་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་སྐྱིད་ཡིན། ང་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་འཛིན་རིམ་ལྔ་པ་ནང་སློབ་སྦྱོང་བྱེད་ཀྱི་ཡོད། ང་གཞིས་རོང་བཞི་པ་ཡིན། ཨ་ནི་དེ་རིང་ངས་བོད་པ་དེ་ཚོ་བོད་སྐད་དེ་ག་ཅིན་བེད་སྤྱོད་གཏོང་དགོས་རེད། འོ་དེ་ག་ངས་ཚིག་ཁ་ཤས་ཤིག་ཞུ་གི་ཡིན། ཨ་ནི་དང་པོ་དེ་བོད་ཡིག་དེ་ང་ཚོ་བོད་པ་མ་གཏོགས་ལུང་པ་གཞན་པ་གིས་བེད་སྤྱོད་གཏོང་གི་མ་རེད། ཁོང་ཚོ་ཤེས་ཀྱི་མ་རེད། འོན་ཀྱང་ཁོང་ཚོ་བེད་སྤྱོད་གཏོང་གི་མ་རེད། དེ་བོད་ཡིག་ཁོ་རང་བོད་པ་གི་སྐད་རེད། ཨ་ནི་བོད་སྐད་དེ་ཐོན་མི་སམ་བྷོ་ཊ་གིས་རྩོམ་རྒྱུ་རེད། ཨ་ནི་འོན་ཀྱང་ང་ཚོ་བོད་པ་དེ་ཚོ་ལ་བོད་ཡིག་བྲིས་ཡས་དང་ཀློག་ཡས་དེ་ཚོ་ཡོད་རེད། ཨ་ནི་ང་ཚོ་བོད་ཡིག་དེ་ཕ་མ་དང་རྒན་ལགས་དེ་ཚོ་གིས་བསླབ་བཞག་རེད། འོན་ཀྱང་ང་ཚོ་བོད་ཡིག་དང་བོད་ཡིག་བྲིས་ཡས་ཀློག་ཡས་དེ་ཚོ་ཤེས་དགོས་རེད། ཨ་ནི་བོད་ཡིག་དེ་བོད་པ་མ་གཏོགས་ཕྱི་རྒྱལ་མི་དང་རྒྱ་གར་མི་ཁ་ཤས་བོད་པ་ཤེས་དགོས་རེད། བོད་སྐད་དེ་རྒྱག་སྟངས་གཅིག་པོ་ཅིག་ཤེས་དགོས་རེད། ཁོང་ཚོ་བོད་པ་འདི་ཕྱི་རྒྱལ་དང་རྒྱ་གར་ཁོང་ཚོ་ཁ་ཤས་བྲིས་སྟངས་ཤེས་ཀྱི་མ་རེད། ག་ཅིན་ཤེས་ཀྱི་མ་རེད་ལབ་ན་ཁོང་ཚོ་བྲིས་ཡས་འདི་དཀའ་ལས་ཁག་པོ་ཡོད་རེད། བྲིས་ཀློག་འདི་ནི་ཁོང་ཚོ་ག་ཅིན་ཁག་པོ་ལབ་ན་བོད་ཡིག་དེ་ང་ཚོ་གི་སྐད་རེད། བོད་པ་དེ་ཚོ་གི་སྐད་རེད། ཁོང་ཚོ་གི་སྐད་མ་རེད། འོན་ཀྱང་ཁོང་ཚོ་བྲིས་ཡས་དཀའ་ལས་ཁག་པོ་ཡོད་རེད། ནི་དེང་སང་དང་དེ་འདྲས་ལ་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་བོད་པ་མི་དེ་ཚོ་ཕྱི་རྒྱལ་ལ་ཡོད་མཁན་ཁོང་ཚོ་ཕྱི་རྒྱལ་བསྡད་བསྡད་དེ་ཕྱི་རྒྱལ་སྐད་བཤད། དབྱིན་ཇི་སྐད་བཤད། ཨ་ནི་ཁོང་ཚོ་བོད་པ་གང་ཁ་ཤས་ཀྱིས་དོ་སྣང་སྤྲད་ཀྱི་མ་རེད། བོད་པ་བོད་ཡིག་དེ་གང་། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་བོད་པ་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ཁོང་ཚོ་བོད་ཡིག་སློབ་གྲྭ་ཡོད་མ་རེད། ཨ་ནི་ཁོང་ཚོ་ཁོ་རང་ཚོ་ཆུ་ཚོད་དུས་ཚོད་བཏོན། ཨ་ནི་གཟའ་སྤེན་པ་དང་གཟའ་ཉི་མ་ལ་ཁོང་ཚོ་རང་སྦྱོང་འགྲོ་ལེ། བོད་པའི་རྒན་ལགས་དེ་ཚོ་གིས་བསླབ་དགོས་རེད་ཁ་ཤས་ལ། ཨ་ནི་དེ་འདྲ་རང་སྦྱོང་འགྲོ་མ་ལེན་ན་ཡང་ཨ་མ་པཱ་ལགས་ཀྱིས་བསླབ་ན་འགྲིག་གོ་རེད། ཁ་ཤས་དེ་འདྲ་བསླབ་ཀྱི་རེད། ཨ་ནི་ཁ་ཤས་ཨ་མ་པཱ་ལགས་དེ་ཚོ་ལས་ཀ་དགོང་དག་ལ་འགྲོ། ཡང་ཨ་མ་ཞོགས་ཀས་ལ་འགྲོ། དེ་འདྲ་འགྲུལ་འགྲུལ་དུས་ཚོད་བཏོན་ཐུབ་མ་རེད་སོ་སོ་སྤུ་གུ་ཆེད་དུ། ཨ་ནི་བོད་པ་སྤུ་གུ་དེ་ཚོ་ཕྱི་རྒྱལ་ལ་ཡོད་མཁན་ཁོང་ཚོ་བོད་ཡིག་ཤེས་ཀྱི་མ་རེད། ཨ་ནི་འོན་ཀྱང་ནི་ང་ཚོ་བོད་པ་དེ་ཚོ་བོད་ཡིག་དེ་བེད་སྤྱོད་གཏོང་དགོས་རེད། ཐུགས་རྗེ་གནང་།